ཁོ་རང་ཡུ་ཊུབ་པ་རེད་ཤག་མོན་གྷོ་ནས་རོ། ད་ཁོ་རང་མང་དྲགས་སོང་ད་དངོས་གནས་ཁོ་རང་རོ། ང་གཅིག་དགོས་ཡིན་གཉིས་དགོས་ཡིན་རོ། ལབ་དགོས་ལབ་དགོས་ལབ་དགོས་དྲན་སོང་རོ། ཨ་ནི་མང་དྲགས་འདུག་ད་ཡ་སུམ་པ་དཔལ་ལྡན་ལབ་ཡོད་དོ་ཁྱོད་རང་བརྙན་ཐུང་གཟིགས་ཀྱི་ཡོད་ན་རོ། ད་ང་ད་སུ་གང་ཅིག་ལ་ཞེད་ཀྱི་མེད་ཧ་གོ་ཡ། འོ་དེ་གི་སུམ་པ་དཔལ་ལྡན་ཁྱོད་རང་བརྙན་ཐུང་གཟིགས་ཀྱི་ཡོད་ན་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་ཡོད་ན་ཁྱོད་མང་དྲགས་ས་ཅིག་ཕེབས་ཡོད་ད། ཨ་ནི་མི་འདི་འདྲའི་རིགས་ཁ་ཤས་ཀྱིས་བརྙས་བཅོས་བཏང་ཐུབ་ཚོད་བཏང་ཆོག་གི་ཤི་ཚར་དུས་རོ། ཨ་ནི་ཏག་ཏག་རེད་ལབ་ཆོག་མི་དེ་ཤི་ནས་ཡག་པོ་བྱུང་ལབ་ཆོག་འདི་གི་མི་ཚང་མ་ལ་གནོད་པ་སྐྱེལ་བསྡད་ཀྱི་རེད་ལབ་ཨེ་འདྲ་ཆགས་ཀྱི་རེད་ད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ད་ཁྱེད་རང་ཚོ་མགོ་ཚོས་ཚར་ཡིན་གྱི་རེད་རོ། བརྙན་ཐུང་དེ་ག་རེ་གང་ཡིན་ལབ་ན་ད་ལྟ་དེ་མོན་གྷོ་ནས་རེད་ཤག་རོ། མོན་གྷོ་ནས་སུམ་པ་དཔལ་ལྡན་ལབ་ཀྱི་འདུག་ཁོ་རང་གི་ཡུ་ཊུབ་ཀྱི་མིང་ལ་རོ། སུམ་པ་དཔལ་ལྡན་ལགས་ད་ངེད་ཀྱིས་ད་ཅིག་ལབ་དགོས་དྲན་སོང་མི་འདུག་སྔོན་མ་ནས་ལབ་དགོས་ལབ་དགོས་དྲན་ད་ལབ་ཅི་ཡང་རག་མ་སོང་རོ། ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་འདི་རེད་ཤག་རོ། ཁྱོད་རང་ཚོ་ཡང་རྗེས་ལ་ཡང་ངེད་ཀྱིས་ད་ལྟ་སྐད་ཆ་བཤད་ཀྱི་འདུག་ཡང་ཁ་ཤས་ཀྱིས་དཔང་རྟགས་མེད་པ་སྐད་ཆ་བཤད་ཀྱི་འདུག་ལབ་མཁན་འདྲ་མང་པོ་ཡོད་ར། འོ་དེ་དེ་འདྲ་སོང་ཙང་ཁྱོད་རང་ཚོ་འདི་ངས་ཡུ་ཊུབ་ཀྱི་ཁོ་རང་གི་བརྒྱུད་ལམ་དེ་ངས་འདིར་བཞག་གོ་ལྟ་དར་བ། ཨ་ནི་སུ་ནོར་འདུག་སུ་འགྲིག་འདུག་ཁྱོད་རང་ཚོ་མཇུག་ལ་ལབ་རོགས་བྱེད། དང་པོ་ཉིད་ལ་མགོ་ནས་གཞུག་བར་དུ་ཡག་པོ་བྱས་ནས་གཟིགས་རོགས་བྱེད། ཨ་ནི་དེ་མིན་ཡང་པ་ར་ལ་ཡང་སྐད་ཆ་ཅི་ཡག་པོ་མ་ཉན་བྱེད་རོགས། ཨ་ནི་ཡང་བུ་ཡ་རབས་ཀྱི་བེད་ཁོ་རང་ཡང་སྐད་ཆ་ཆོ་མེད་ཀྱི་མི་ལ་སྡུག་ཅག་སྡུག་ཅག་ལབ་སོང་ལབ་ནས་ཡང་ཨེ་འདྲས་མ་ལབ་རོགས་བྱེད་རོགས། འོ་དེ་སྐད་ཆ་མགོ་ནས་གཞུག་བར་དུ་ཡག་པོ་ཉན། ཨ་ནི་ཡག་པོ་བྱས་ནས་མགོ་ཚོས། ཨ་ནི་གཞི་ནས་ཨ་ནི་ཁྱོད་རང་ཚོ་མཆན་སྐྱོན་རོགས་བྱེད་ཡ། ག་རེ་བྱས་ལབ་ན་ཁྱོད་རང་ཚོ་མཆན་སྐྱོན་རྒྱུ་རེ་རེ་དེ་ང་རང་ཀློག་ཨ་ནི་མཆན་སྡུག་ཅག་སྐྱོན་ན་དངོས་གནས་རང་སེམས་པ་ཟུག་གི་འདུག་ད། འོ་དེ་གི་སྐུ་མཁྱེན་ཡ། ཁ་ཤས་ཀྱིས་སྡུག་ཅག་ཆོ་མེད་ཀྱི་བྲིས་འདུག་ཅེས་མ་ཀློག་བྱེད་རོགས། སྐར་མ་གཅིག་གཉིས་ལྟ་རོགས། ཨ་ནི་ལམ་སང་ཁོ་རང་ཡ། ཨ་ནི་སྙིང་དོན་དེ་ག་རེ་འདུག་རོགས་བརྙན་ཐུང་གི། འོ་དེ་མ་ལྟ་བྱེད་རོགས། ཁ་ཐུག་ཁོ་རང་མཆན་ཁ་ལོ་ད་ནག་པོ་ནག་པོ་སྐྱོན་མཁན་འདྲ་མང་པོ་འདུག་འོ་དེ་གི་ཨ་ནི་སེམས་ལ་ཟུག་གི་འདུག་རོགས། ཨ་ནི་འབྲེལ་བ་མི་དགོས་འགྲོ་ཅེས་ཆགས་ཀྱི་འདུག་འོ་དེ་གི་དེ་འདྲ་སོང་ཙང་ཨ་ནི་བརྙན་འདི་ཡ་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད། ཨ་ནི་གཞི་ནས་མཆན་སྐྱོན་རོགས་བྱེད་ལབ་ཡ་རོགས། འོ་དེ་གི་ཨ་ནི་མང་པོ་ཅིག་གི་ཡང་གོ་ནོར་ཐེབས་ཀྱི་འདུག་རོགས། གོ་ནོར་ཁ་ཤས་ཐེབས་ཀྱི་རེད། བརྙན་ཕྱེད་ཀ་གཟིགས་རོགས། ཨ་ནི་ཆ་ཚང་མ་གཟིགས་བྱེད་རོགས། ཆ་ཚང་གཟིགས་ན་ཁྱོད་རང་ཚོ་གི་ད་ག་རེ་མགོ་ཚོས་ཡོད་ལབ་ན། ང་རང་གི་ག་རེ་ལབ་དེ་ག་རེ་བྱ་འདོད་པ་འདུག་རོགས། འོ་དེ་ཁྱོད་རང་ཚོ་མགོ་ཚོས་ཡོད་རོགས། འོ་དེ་གི་ཡ་སྐུ་མཁྱེན་ཡ་ངེད་ཀྱི་དུས་རྒྱུན་དུ་བརྙན་ཐུང་བཟོ་གི་རོགས། ཚང་མ་མགོ་ནས་གཞུག་བར་དུ་མ་གཟིགས་ན་ཨ་ནི་ཁྱོད་རང་ཚོ་ཨ་ནི་ཕྱེད་ཀ་མགོ་ཚོས་ཕྱེད་ཀ་མགོ་མ་ཚོས་བྱས་ན་ཨ་ནི་བྲོ་བ་ཞིག་མི་འདུག་རོགས། ཨ་ནི་ཁྱོད་རང་ཚོ་མཆན་སྐྱོན་ན་ཨ་ནི་ཁྱོད་རང་ཚོ་ནོར་གོ་རེད་དྲན་གྱི་འདུག་རོགས། འོ་དེ་གི་སྐུ་མཁྱེན་རོགས། མགོ་ནས་གཞུག་བར་དུ་གཟིགས་རོགས་བྱེད། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་འདིར་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཡང་སུམ་པ་དཔལ་ལྡན་ལབ་ཡ་ཞིག་འདུག་ད་ལྟ་ཁོ་རང་ཡུ་ཊུབ་པ་རེད་ཤག་མོན་གྷོ་ནས་རོགས། ད་ཁོ་རང་མང་དྲགས་སོང་ད་དངོས་གནས་ཁོ་རང་རོགས། ང་གཅིག་དགོས་ཡིན་གཉིས་དགོས་ཡིན་རོགས། ལབ་དགོས་ལབ་དགོས་ལབ་དགོས་དྲན་སོང་རོགས། ཨ་ནི་མང་དྲགས་འདུག་ད་ཡ་སུམ་པ་དཔལ་ལྡན་ལབ་ཡོད་དོ་ཁྱོད་རང་བརྙན་ཐུང་གཟིགས་ཀྱི་ཡོད་ན་རོགས། ད་ང་ད་སུ་གང་ཅིག་ལ་ཞེད་ཀྱི་མེད་ཧ་གོ་ཡ། འོ་དེ་གི་སུམ་པ་དཔལ་ལྡན་ཁྱོད་རང་བརྙན་ཐུང་གཟིགས་ཀྱི་ཡོད་ན་བུ་ཡ་རབས་ཀྱི་བརྙན་ཐུང་གཟིགས་ན་ཁྱོད་མང་དྲགས་སོང་། ག་རེ་མང་དྲགས་སོང་ལབ་ན། ཁྱོད་རང་གིས་བརྙན་ཐུང་ཡག་པོ་བཟོས་ཡོད་དེ་མང་དྲགས་སོང་ལབ་ཡ་རོགས། ཨ་ནི་ཁྱོད་རང་ཚོ་འདི་ཚོ་ད་སུམ་པ་དཔལ་ལྡན་ངས་འདི་བཞག་ཡིན། ཁྱོད་རང་ཚོ་ད་དེ་ཅིག་ཡང་བུ་ཡ་རབས་ཀྱི་ཡ་སྐད་ཆ་ག་རེ་ཅིག་བཤད་ཡིན་ན་སྡུག་ཅག་ཅིག་བཤད་ཡིན་ན་དྲན་ཅིག་ལྟ་ག་ལོས་ན་དགོངས་པ་ཁྱོན་ནས་མ་ཚོམ་ར། ཁྱོད་རང་ཚོ་ལ་གོ་རྒྱུ་དེ་སྤྲད་ཐུབ་མ་སོང་། འདི་སུམ་པ་དཔལ་ལྡན་ལབ་ན་ངའི་ད་ལྟ་རོགས་པ་གི་ཅོ་ཅོ་རེད་ཤག་ཨ་ནི་ཁོ་རང་གི་བརྙན་ཐུང་དངོས་གནས་ཁོ་རང་ད་ལྟ་ཧ་ལས་ཡག་བཟོ་གི་འདུག་ད་དམིགས་བསལ་གྱི་ད་ད་ལྟ་སྐུ་མདུན་མོན་གྷོ་ལ་འདུག་ཅིག་ཕེབས་ཡོད་དུས་རོ། ཨ་ནི་ཁོ་རང་འདུག་ཅིག་མོན་གྷོ་གི་ད་ཁོར་ཡུག་ཅིག་ཡོད་ར། དངོས་གནས་ཁོ་རང་ད་ང་རང་གི་ལྟ་ས་ཅིག་ཡོད་ར། ད་ལྟ་ཡོད་ན་མེད་ན་ཁོ་རང་འདྲ་ཆགས་དུས་སུམ་པ་དཔལ་ལྡན་ཡོད། ཨ་ནི་སུམ་པ་དཔལ་ལྡན་གྱི་ད་དངོས་གནས་ཁོ་རང་འབྲས་སྤུངས་དགོན་པ་དེ་ཁ་ལོ་ར་ད་གླིང་སྐོར་ཁྲིད་ལ་སོགས་པ། ཨ་ནི་དུས་རྒྱུན་དུ་ཁོ་རང་གི་བརྙན་ཐུང་དེ་ཚོ་དཔེ་ཡག་པོ་བཟོས་ཡོད་འདུག་ར། ཨ་ནི་ཁྱོད་རང་ཚོ་སྐུ་མཁྱེན། ཨ་ནི་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་རེད། ཨ་ནི་ཁོ་རང་འགྲོ་ན་ང་རང་གི་ད་ཅོ་ཅོ་རོགས་ཀྱི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཚོགས་ཞུགས་མང་ཙམ་གནང་རོགས་གྱིས་ལབ་ཡ་རོ། དེ་དང་ཆབས་ཅིག་ད་ག་རེ་ཞུ་འདོད་བྱུང་སོང་ལབ་ན་ཡང་ཁ་སང་ངེད་ཀྱི་ད་ང་རང་ཨི་མོ་ཤི་ནལ་ཆགས་ཀྱི་ར། ད་ངས་འོས་བླུག་གི་མེད་ལབ་ལབ་ཡོད་ར། ཨ་ནི་ད་ནང་བཞིན་ཕྱིའི་ནང་ལ་ཡང་མི་མང་པོ་ཅིག་གིས་བཀོད་ཤག་ར། ད་ཁྱོད་རང་གིས་འོས་བླུག་གི་མེད་ལབ་ན་ད་ཁྱོད་རང་ཡང་ཏོག་ཙམ་ཡང་ཨོ་ཝར་ཆགས་སོང་ལབ་མཁན་འདྲ་བྱུང་སོང་ཡ། ད་ང་རང་འགྲོ་ན་རྦད་ཁོ་རང་ཡང་ཨི་མོ་ཤི་ནལ་ཕུལ་འགྲོ་ཡོད་རེད། ད་མཚམས་མཚམས་ཡ། ཨ་ནི་སེམས་པ་འགྲོ་སྐྱོ་སྤྱི་ཚོགས་ཀྱི་གནས་སྟངས་འདི་ཚོ་མཐོང་ར་ལམ་སང་ངེད་ཀྱིས་ཌི་སི་ཤན་ལེན་བཞག་བྱས་ངས་ལབ་ཡོད་རེད། ད་ང་འོས་བླུག་གི་མེད་ལབ་འདྲ་ར། ཨ་ནི་འདི་ཐོག་ལ་ཁྱོད་རང་ཚོ་མཆན་ནང་སྐྱོན་རོགས་བྱེད་དུ་ར། ང་འོས་བླུག་དགོས་རེད་བླུག་དགོས་མ་རེད་ར། ང་ད་ངའི་འོས་གཅིག་དེ་དཔེ་ཕངས་པོ་རེད་ད། ཨ་ནི་ང་རང་འགྲོ་ན་དྲང་པོ་བཤད་ན་ར། ཨ་ནི་འདི་དར་ནག་ཡང་མེད། ཨ་ནི་ཉམས་པ་སླར་གསོ་ཡང་མེད། ང་རང་ད་འདིར་ད་དབུ་མའི་ལམ་ལབ་ནས་འགྲིག་གོ་རེད། ད་དཀྱིལ་ལ་ཡོད། ནིའུ་ཊྲལ་ཡིན་ལབ་ནས་འགྲིག་གོ་རེད་ད་རེད་བ། དེ་འདྲ་སོང་ཙང་ཨ་ནི་ཁྱོད་རང་ཚོ་མཆན་ནང་སྐྱོན་རོགས་བྱེད་རེད་བ། ཨ་ནི་མཆན་ནང་ཁྱོད་རང་ཚོ་གིས་ད་ང་ལ་གལ་སྲིད་འོས་བླུག་དགོས་ཡོད་ན་རེད་བ། ཨ་ནི་རྒྱུ་མཚན་བགྲངས་བྱེད་རེད་བ། རྒྱུ་མཚན་བགྲངས་བྱས་ཨ་ནི་ང་ལ་འདི་བྱེད་རོགས་བྱེད་ད་ག་ལེ་རེད། ཀན་ཝིན་སི་བྱེད་ད་རེད་བ། ག་རེ་བྱས་ནས་བླུག་དགོས་རེད། འོས་ལེན་ད་འོས་སུ་ལ་བླུག་དགོས་ཡོད་མེད་སྐད་ཆ་ལེན་མི་ད་འོས་དེ་ང་རང་གི་འོས་དེ་གལ་ཆེན་པོ་ཁྱོད་རང་ཚོ་གིས་བརྩི་གི་ཡོད་ན་རེད་བ། ད་དུས་རྒྱུན་དུ་ད་ཁྱོད་རང་ཚོ་བླུག་དགོས་རེད་ལ། ད་ག་ནང་བཞིན་ད་ང་རང་རྒྱབ་ལ་ལབ་མཁན་མང་པོ་འབྱོར་སོང་ར་བ། ག་ལེ་རེད། ཁྱོད་རང་གི་ང་རང་མི་རྒན་པ་ཡོད་ར། ཁོ་རང་ཚོ་ད་དེ་ང་ཚོང་རྒྱག་ས་ལ་ང་རང་གི་སྤུན་ཀྱག་འདྲ་ཡོད་ར། ཁོ་རང་ཚོ་ལ་སོ་ད་འོས་བླུག་དགོས་རེད་ཟེར། ཚོ་འོས་མ་བླུག་ན་ཨ་ནི་དཔེ་ཕངས་པོ་རེད། ཨ་འདྲ་འགྲོ་སྙིང་རྗེ་འགྲེལ་བཤད་རྒྱག་སོང་མ་རེད་ལན། ད་ང་ཏིས་ཅིག་སེམས་པ་བཅོས་སོང་ལན་པ། སྤྱི་ཚོགས་ཀྱི་གནས་སྟངས་འདི་དངོས་ཡོད་གནས་སྟངས་འདི་མཐོང་བསྡད་འདུག་ར། ཨ་ནི་ཏིས་ཅིག་སེམས་པ་འགྲོ་བཅོས་དུས་ཨ་ནི་ཌི་སི་ཤན་དེ་ཡོད། བད་ཁོ་ར་གློ་བུར་དུ་འདུག་ཅིག་ལེན་དགོས་ཡ་འགྲོ་ཆགས་སོང་ར། ཨ་ནི་ད་ངེད་ཀྱི་དམིགས་བསལ་གྱི་དམ་བཅའ་འགྲོ་ད་འདི་འདྲ་ནི་བཞག་ཡ་མ་ར། ཡུ་ཊུབ་ནང་ལ་ད་མི་སུ་འདྲ་ཅིག་ཡིན་ནའི་ར། ཁྱོད་རང་ཚོ་དངོས་གནས་ཁོ་ར་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད། ད་མི་ལ་གནོད་པ་ག་ཚོད་སྐྱེལ་ན་སོ་སོ་མི་ཚེ་འདི་མ་སྐྱིད་པ་ཡོང་ཡ་ད་ཨེ་འདྲ་ཆགས་ཀྱི་རེད་ར། ཨ་ནི་ཁྱོད་རང་ཚོ་སུ་འདྲ་ཅིག་ཡིན་ནའི་ར། གཟབ་གཟབ་གནང་རོགས་བྱེད་ར། ཨ་ནི་ད་ལྟ་ཡང་ཁ་ཤས་དྲན་གྱི་ཡོད་ཀྱི་རེད་ཡ། ཁ་ཤས་ལ་ཡང་སབ་སི་ཀ་རའི་བར་ཡོད། ཕོ་ལོ་ཝར་ཡོད་བྱེད་དུས་ཡང་ང་ལ་སབ་སི་ཀ་རའི་བར་དང་ཕོ་ལོ་ཝར་ཡོད་ལབ་བྱས་མི་གཞན་པ་ཅིག་ལ་བརྙས་བཅོས་བཏང་ཐུབ་ཚོད་བཏང་། སྐད་ཆ་འདྲ་མི་འདྲ་བཤད་བྱས་ན། ཉི་མ་གཅིག་ཁྱོད་རང་ག་ལ་སྐད་ཆ་བཤད་མཁན་ཅིག་གི་འདྲ་འབྱོར་རེད་དེ། བརྒྱ་ཆ་100་རེད་ད། ལས་བྱེད་པ་ཆུད་མི་ཟ། ལེགས་ཡོད་འོང་དེ་གི་སོ་སོ། ར། ད་ལྟ་ནུས་སྟོབས་ཡོད་ན། རྗེས་མ་ཁྱོད་རང་སྟོབས་མེད་པ་ཆགས་ཀྱི་རེད་བ། འོན་ཏེ་གང་སྤྲད་པ་དེ་ཚུར་རག་ཡ་དེ་བརྒྱ་ཆ་100་རེད་ར། ཨ་ནི་འདི་ལ་ཡང་འདི་ཁྱོད་རང་གི་ཕ་ཁ་ལས་ལྕགས་པ་སྤྲད་ཡོད་ན་ཚུར་ལྕགས་པ་རག་ཡ་བརྒྱ་ཆ་100་རེད་ད། ཁ་ཤས་ཡང་ཕ་ལྕགས་པ་སྤྲད་ཚུར་བྱི་རིལ་གྱི་རག་ཡ་གི་འདི་བྱེད་ཀྱི་འདུག་ཨ། ཁ་ལས་རེད། ཁ་ལས་རེད། བྱི་རིལ་རག་ཡ་གི་རེ་བ་བྱེད་ཀྱི་འདུག་ཨ། འདི་འདྲས་ཡོང་གི་མ་རེད་བ། འོན་ཏེ་ད། ཨ་ནི་ལས་རྒྱུ་འབྲས་ལས་ད་ག་རང་ད། གང་སྤྲད་པ་དེ་ཚུར་རག་གི་རེད། འོན་ཏེ་གི་ཚང་མ་གཟབ་གཟབ་གནང་རོགས་བྱེད་རོགས། ཨ་ནི་གཙོ་བོ་དེ་ད་ངས་ལབ་ཀྱི་ཡོད་ར། མགོ་བདེ་བོ་འདུག་ཞུ་ཞུ་ཕྲང་མ་རེད་ཡ། སེམས་པ་བཟང་པོ་བྱེད། ད་ག་རང་ར་ནི། ད་འོན་ཏེ་ཁྱོད་རང་ཚོ་སྐྱོད་དེ་ར་ཆེ་ན་ར་མང་པོ་བྱེད། ད་ང་ག་རེ་དྲན་སོང་ལབ་ན་ད་ལྟ་ཡ། ང་རང་རྨི་ལམ་ལ་དཔེ་ཡིད་ཆེས་བྱེད་མཁན་ཡིན་རོ། ཨ་ནི་མང་པོ་ཅིག་ཡང་དད་པ་བྱེད་ཀྱི་མ་རེད། ད་གང་ལྟར་མ་ལྟར་ད་ད་ལྟ་གནས་ཆུང་གི་སྐོར། གནས་ཆུང་གི་སྐོར་ལ་འདི་སླེབས་དུས་བཀའ་ལུང་ཕེབས་དུས་རོ། ད་ག་རེ་ནས་ང་ག་རེ་དགའ་སོང་ལབ་ན་རོ། མི་མང་པོ་ཅིག་ད་ཆོས་ལ་དད་པ་འགྲོ་སླེབས་ཤག་རོ། ཨ་ནི་འདི་ཡག་པོ་རེད་ད་དངོས་གནས་ཁོ་ར། ད་དད་པ་དེ་དངོས་གནས་སླེབས་དགོས་རེད་ད། ཡང་དད་པ་དེ་ཁྱོད་རང་ཚོ་ཆབ་སྲིད་རང་སྒང་ལ་བཞག་བྱས་རོ། རྗེས་ལ་ཡང་ཨ་མ་རེད། སྔོན་མ་འགྲོ་ངས་མི་ཁ་ཤས་མཐོང་མྱོང་རོ། ཁ་ལ་གནས་ཆུང་དང་འདི་འདྲའི་སྒང་ལ་ཡིད་ཆེས་ཅན་མེད་མཁན་ད་ལན་འདི་ལ་དཔེ་ཡིད་ཆེས་སླེབས་ཤག་རོ། ད་ག་རང་རེད་རེད་བདེན་པ་རེད་ལབ་བྱས་དུ་ཚུགས་ཡ། ཨ་ནི་ཁ་སང་སྔོན་མ་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཡོད་མེད་དེ་དྲན་པ་བརྗེད་ས་རེད་ད། ལྷ་ཡོད་མ་རེད། བདུད་ཡོད་མ་རེད། གདོན་འདྲེ་ཡོད་མ་རེད་ལབ་མཁན་མི་དེ་ཚོ་ཡོད། ད་ད་ལྟ་འདི་ལ་ཨེ་འདྲ་འདྲ་བོ་ཅིག་ཆགས་འདུག་ད་འདི་ངེད་ཀྱི་ཡོད། ང་གད་མོ་གད་མོ་ཡང་ཤོར་གྱི་འདུག་ཨ་ནི་དགའ་ཡ་དགའ་གི་འདུག་ར། དྲང་པོ་ཤོད་ར། ག་རེ་བྱས་ལབ་ན་འདི་འདྲའི་ཐོག་ལ་ཁ་ཤས་ཀྱིས་དོ་སྣང་མི་འདུག་ད་ཏོག་ཙམ་དོ་སྣང་སླེབས་འདུག་ར། ཨ་ནི་ར། ཨ་ནི་ཚང་མ་ད་ག་ལེ་ག་ལེ་ར། གུ་རུ་རིན་པོ་ཆེ་དང་ཆ་ཚང་འབྲེལ་བ་ཡོད་དུས་ཨ་ནི་ག་ལེ་ག་ལེ་འགོ་ཚུགས་ཀྱི་རེད་ད། གུ་རུ་རིན་པོ་ཆེ་ང་ཚོ་བོད་ལ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཡིན་མེད་ད་གཅིག་ཡོད་ར། དེ་མིན་ཚང་མ་ངེད་ཀྱི་སྔོན་མ་ང་གུ་རུ་རིན་པོ་ཆེ་ལ་དཔེ་དད་པ་ཡོད་དེ་འདྲ་ལབ་ཀྱི་ཡོད་དུས་ར། མི་དེ་ཚོ་མི་དེ་འདྲ་རིགས་ཀྱི་གད་མོ་ཞིག་ཡོད་རེད་ཡ། ང་ལ་གད་མོ་འགྲོ་ཤོག་ཨ་ནི་གུ་རུ་རིན་པོ་ཆེ་སྔོན་མ་ནས་ད་བོད་ལ་ར། ཨ་ནི་ག་འདྲའི་བཀའ་དྲིན་ཆེན་པོ་ད་བོད་ནང་ད་ཆོས་ནང་ཆོས་དང་ཤོས་ངོ་སྤྲོད་བྱེད་མཁན་ཁོང་ར། གུ་རུ་རིན་པོ་ཆེ་ར། སློབ་དཔོན་པདྨ་འབྱུང་གནས་ར། འོན་ཏེ་ཀྱང་ཨ་ནི་ད་ལྟ་གནས་ཆུང་ད་ཆ་ཚང་གུ་རུ་རིན་པོ་ཆེ་གི་ད་ར། བི་ཧར་རྒྱལ་པོ་འདུག་ཅིག་དམ་བཏགས་ཞིག་གི་བསམ་ཡས་ཀྱི་དགོན་པ་ལ་འདུག་ཅིག་ད་སྲུང་མ་འགྲོ་ཅིག་གྱུར་གྱུར་འདི་ད་ད་ལྟ་སྒྲུང་མང་པོ་འདུག་འདི་ཚང་མ་དངོས་གནས་ར། ཨ་ནི་སློབ་དཔོན་པདྨ་འབྱུང་གནས་ལབ་ན་ས་བཅུ་ཐོབ་ཚར་གྱུར་ར། སངས་རྒྱས་ར། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་དང་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཨ་ནི་འོན་ཏེ་གུ་རུ་རིན་པོ་ཆེ་ལ་ཨ་ནི་ཁ་ཤས་ཀྱིས་འདི་བྱེད་ཁར་ས་ཟུར་ཟ་བཏང་ཡ་ལ་སོགས་པ་ར། ཨ་ནི་ཁར་ས་མང་པོ་ཡོད་རེད་ད། སྤྱི་ཚོགས་ནང་ད་ཚང་མས་ད་མགོ་ཚོས་རེད་དྲན། ད་གནས་ཆུང་གི་སྐོར་ཏིས་ཏིས་ཏིས་མགོ་ཚོས་ངེས་དོན་ད་ད་ལྟ་གུ་རུ་རིན་པོ་ཆེ་ག་ག་གི་རྩ་ཆེན་པོ་ཡིན་མིན་ཅིག་ཡོད་ར། ང་ཚོ་གི་དམིགས་བསལ་གྱི་ད་ང་ཚོ་བོད་པས་བོད་ལ་ར་ག་འདྲའི་དྲིན་ཆེན་པོ་ཡིན་མིན་ཅིག་ཡོད་ར། ད་ཚང་མས་ཏོག་ཙམ་མཁྱེན་ཡོད་རེད་དྲན་གྱི་འདུག་ར། ད་ག་ནང་བཞིན་ད་ད་ལྟ་གུ་རུ་རིན་པོ་ཆེ་འདི་འབྲེལ་བ་ཡོད་རྒྱུ་ད་བླ་མ་མང་པོ་ཡོད་རེད་ད། རྙིང་མའི་བླ་མ་རྩ་ཆེན་པོ་ནས་འདི་འདྲའི་རིགས་ལ་ཡང་ཁ་ཤས་ཀྱི་ཁ་ཐུག་ཁོ་རང་ཡང་ཨ་ནི་ཁ་ལོ་བར་ད། འདི་བྱེད་མཁན་ཁ་ལོ་ཡོད་ར་ཁ་ཐུག་ཁོ་རང་ཀོལ་ཨའུཊ་བྱེད་མཁན་ཡོད། ཨ་ནི་འདི་འདྲའི་རིགས་འདི་དངོས་གནས་ཁོ་རང་ང་འདི་འདྲའི་རིགས་མཐོང་ར་སེམས་པ་འདི་ཆགས་ཀྱི་འདུག་དངོས་གནས་ཁོ་རང་བླ་མ་རྩ་ཆེན་པོ་ཡིན་འདྲ་ལོ། ཨ་ནི་སེམས་པ་བཟོད་ཀྱི་མི་འདུག་དྲང་པོ་ཞུ། སངས་རྒྱས་ཀྱི་ན་བཟའ་མཆོད་ཚར་མཁན་འདི་ཚོ་ལ་རོ། དངོས་གནས་ཁོ་རང་ང་རང་དཔེ་དད་པ་ཡོད། ཨ་ནི་ཁོང་རྣམ་པ་ལ་ག་དུས་ནས་གུས་བརྩི་བྱེད་ཀྱི་ཡོད་རོ། ཨ་ནི་ག་དུས་ལམ་འདི་བ་ལ་ཐུག་ན་ཡང་བཀྲ་ཤིས་བདེ་ལེགས་ཡོད་རེད་ད། བུ་ཡ་རབས་ཀྱི་ངོས་ནས་བཀྲ་ཤིས་བདེ་ལེགས་ཡོད་རེད་ད། ཨ་ནི་ག་རེ་བྱས་ལབ་ན་དངོས་གནས་ཁོ་རང་སེམས་པ་གཏིང་ནས་གུས་ཞབས་བྱེད་འདུག་རོ། ཨ་ནི་ད་མི་མང་པོ་གིས་ལབ་ཁ་ལོར་ད་ལབ་ཀྱི་ཡོད་ད་ཁྱབ་ཀྱི་མ་རེད་རོ། ཡིན་ནའི་ང་རང་འགྲོ་ཡིན་ན་ཕ་མ་གིས་སྔོན་མ་ནས་ལབ་ཡོད་རེད་ད། ཆུང་དུས་ནས་ཁོ་རང་རོ། ཨ་ནི་དགེ་འདུན་པ་དེ་ཚོ་མཐོང་ན་དངོས་གནས་ཁོ་རང་དེ་ཚོ་ལ་བཀྲ་ཤིས་བདེ་ལེགས་ལབ་དགོས་རེད། མི་རྒན་པ་ལ་བཀྲ་ཤིས་བདེ་ལེགས། ད་ཕྱིས་སུ་ད་མི་རྒན་པ་ལ་བཀྲ་ཤིས་བདེ་ལེགས་ལབ་དེ་ཇེ་ཉུང་དུ་འགྲོ་ཡོད་རོ། དྲང་པོ་ཤོད་རོ། ཡིན་ནའི་དགེ་འདུན་པ་རྣམས་རོ། སངས་རྒྱས་ན་བཟའ་མཆོད་ཚར་མཁན་སྐུ་ཞབས་སུ་འདྲ་བྱས་ནས་རོ། བཀྲ་ཤིས་བདེ་ལེགས་ཡོད་རེད་ད། བུ་ཡ་རབས་ཀྱི་ངོས་ནས་ག་དུས་ལམ་ལ་ཐུག་ན་རོ། ད་དེ་སེམས་པ་གཏིང་གི་འདིར་ད། ཁ་ཤས་དྲན་གྱི་ཡོད་རྒྱུ་ར། ཡང་བུ་ཡ་རབས་ཀྱི་ཡང་ག་རེ་ཟ། བླ་མ་དེ་རྩ་ཆེ་བ་དེ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ལབ། གཞན་པ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན་མེད་འགྲོ་འདྲ་དྲན་མཁན་འདྲ་ཡོད་སྲིད་ཀྱི་ར། འོན་ཏེ་གི་ཨ་ནི་ཨེམ་ཊི་དེ་བ་ག་དུས་ཐུག་ན་ད་རོ། དགེ་འདུན་པ་རྣམས་ག་དུས་ཐུག་ན་ང་བཀྲ་ཤིས་བདེ་ལེགས་ད། ཆེ་ཆུང་མེད་པ་རོ། ཨ་ནི་རོ། ཁ་ཤས་རྫིག་པོ་རྫིག་པོ་སླེབས་ཀྱི་རེད། ཁ་ཤས་སྙིང་རྗེ། གྲྭ་ཆས་སྐྱོ་བོ་སྐྱོ་བོ་གྱོན་སླེབས་ཀྱི་རེད། ཚང་མ་ལ་དབྱེ་འབྱེད་མེད་པ་རོ། ཨ་ནི་ང་རང་འགྲོ་ན་ག་ཚོད་སྐྱོ་ཡོད་ན་དེ་གམ་གྱི་གུས་བརྩི་ཆེ་བྱེད་ཀྱི་ཡོད། ད་འདི་ང་རང་གི་བསམ་ཚུལ་རོ། ག་ཚོད་དཔའ་མ་ཡོད་ན་རོ། ཨ་ནི་ཡང་ག་ཚོད་རྫིག་ག་སླེབས་ན་ཡང་འདི་ལ་འདི་མ་མ་རེད་ད། ཡང་ཉིད་ཀྱི་ལྟ་ལོག་ཡོད་དེ་འདྲ་ཡོད་མ་རེད་ད་ར། ཡང་གཅིག་ཡོད་ཁོང་ཁྲོ་ཟ་ཡ་ཅོ་ཁྱོད་རྫིག་མདོག་བྱེད་འདུག་ལ་དེ་འདྲ་ཡོད་མ་རེད་ད་ར། སངས་རྒྱས་ཀྱི་ན་བཟའ་མཆོད་ཚར་ཡོད་ཅེས་ལ་རོ། ཨ་ནི་གུས་ཞབས་ཡོད་རེད་ད། བུ་ཡ་རབས་ཀྱི་ངོས་ནས་གུས་ཞབས་གཙང་མ་གཙང་རྐྱང་ཡོད་རེད་དེ། ཨ་ནི་ད་དེ་ངའི་མི་ཚེ་ང་ཚོ་ཁྱི་དེ་རོ། ད་དེ་ང་རང་གི་ཁྱད་ཆོས་ཅིག་རེད། གཤིས་ཀ་ཅིག་རེད། ཨ་ནི་ཕ་མས་ད་བསླབ་བྱ་རྒྱུ་ལ་ནས་འགྲིག་གི་རེད་རོ། རྒྱུན་དུ་རོ་ཆུང་དུས་ནས་ཁོ་ར་ད་དེ་ང་རང་གི་ད་དེ་ཨེ་འདྲ་འགྲོ་ཅིག་ཁྱི་ཡོད་རེད་ད། འོ་དེ་གི་ད་དེ་འདྲ་སོང་ཙང་ད་དགེ་འདུན་པ་རྣམས་ད་ངེད་ཀྱི་སྡུག་ཅག་རེད་ལབ་ཞིག་ད་ཚིག་འདི་ཁ་ནས། ཁྱོད་རང་ཚོ་དངོས་གནས་སྡུག་ཅག་ཡིན་ནའི་རོ། ངེད་ཀྱི་སྡུག་ཅག་རེད་ལབ་ཚིག་འདི་དོན་དཔེ་དཀའ་མོ་རེད་ད། དཔེ་དཀའ་མོ་རེད་ད། ཡོད་ཡོད་དཀའ་མོ་རེད་ད། ཨ་ནི་སངས་རྒྱས་ཀྱི་ན་བཟའ་ལབ་དེ་ངས་ད་བར་ལེན་གྱི་མ་རེད་ད། ཨ་ནི་ཇི་ལྟར་ཁ་ལོག་ད་ང་ཚོ་སློབ་གྲྭའི་དུས་ཚོད་ལ་རོ་རྒན་ལགས་ཀྱིས། བོད་རྒན་ལགས་ཀྱིས་འདི་ལབ་དུས་ཙམ་པ་ལ་ནི་སངས་རྒྱས་ན་བཟའ་སྐོར་འགྲེལ་བཤད་འགྲོ་བྱས་དུས་རོ། ཨ་ནི་དངོས་གནས་རྩ་ཆེན་པོ་ཅིག་ཡིན་པ་དེ་ང་རང་གིས་འདི་བྱེད་ཀྱི་ཡོད་རོ། ཨེ་འདྲ་འགྲོ་ཅིག་ད་སོ་སོ་བསམ་ཚུལ་རོ། འོན་ཏེ་ཡང་ཁ་ཤས་ཀྱིས་དྲན་གྱི་ཡོད་སྲིད་རོ། ཨ་ནི་སྤྱིར་བཏང་ད་ང་རང་ཡུ་ཊུབ་ནང་ལ་ཁྱོད་རང་ཚོ་མཐོང་གི་འདུག་སུ་འདྲ་བྱས་ནས་ད་མི་གིས་རྡོག་རྫིས་རྒྱག་འགྲོ་དུས་མི་ཚང་མ་གིས་སྡུག་ཅག་རེད་ལབ་དུས་ང་མ་འདྲ་ཞིག་ཐོན་གྱི་འདུག་ཁ་ཤས་སྙིང་རྗེ་གི་འདུག་སྙིང་རྗེ་ཕར་ཕྱོགས་ཤོག་ལ། ཨ་ནི་ཁྱོད་རང་ཚོ་ངེད་ཀྱི་ཕར་ཕྱོགས་ཌི་ཕེན་ཌི་བྱེད་དུས་ཙམ་པ་ང་ལ་ག་ཚོད་མིང་ཆེན་ནག་པོ་བཟོས་དགོས་རེད་ད་བསམ་བློ་བཏང་ད། ང་ལ་ཝིན་ཡོད་མ་རེད་ད། འདི་ལ་ང་ལ་འདི་མ་གཏོགས་ག་རེ་ཟ། ང་ལ་གྱོང་རག་ཡ་མ་གཏོགས་ཡོད་མ་རེད་ད། ཁྱོད་རང་ཚོ་རང་བཞིན་གྱིས་ང་ལ་མ་དགའ་བ་བྱེད་ཀྱི་རེད། ཡིན་ནའི་ངེད་ཀྱི་འདི་ཁྱད་པར་བཟོ་གི་མ་རེད་ང་ལ། རོ། ཁ་ཆེན་ཁྱད་པར་བཟོ་གི་མ་རེད་ལབ་ན། ཨ་ནི་སོ་སོ་གི་ལྷག་བསམ་རྣམ་དག་སྙིང་རྗེ་ཕར་ཕྱོགས་དེ་ལ་སྙིང་རྗེ་སྐྱེས་རོ། ཨ་ནི་གདོང་སྟོན་བྱེད་རོ། སོ་སོ་གི་རོ། ངོ་ཚ་མེད་པའི་སྒང་ནས་རོ། ཨ་ནི་དོན་བྱེད་ཕར་ཕྱོགས་སུ་འདྲ་བྱས་ནས་ད་སྙིང་རྗེ་མྱངས་བསྡད་རྒྱུ་ལ་ཡོད་ད་ངེད་ཀྱི་རོ། ཁ་ཤས་ཀྱིས་མཆན་སྡུག་ཅག་སྔོན་མ་ངེད་ཀྱི་རོགས་པ་དེ་ཚོ་ཡང་མཆན་སྡུག་ཅག་བསྐྱོན་དུས་ཙམ་པ་ངའི་སེམས་པ་མ་བཟོད་ནས་ཡང་མང་པོ་ལབ་རེད། འདི་མ་བསྐྱོན་སྙིང་རྗེ་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་ནང་མི་ཆ་ཚང་ལ་ཡུ་ཊུབ་པར་རེ་རེ་ཡོད་རེད་ལབ་རོ། ཡོད་རོ་ད་དེང་སང་། ཨ་ནི་ཁྱོད་རང་ཚོ་ནང་མི་སོ་སོ་ག་སླེབས་དུས་གཞི་ནས་མགོ་ཚོས་ཀྱི་རེད་ཁ་ཤས། ཨ་ནི་ཁ་ཤས་ད་མགོ་ཚོས་ཡས་མི་འདུག་ཨ་ནི་ད་འདི་ཚོ་ད་བྱས་ཡོད་མ་རེད་མ་རེད། ཁ་ཤས་སོ་སོ་ནང་མི་ལ་སྡུག་ཅག་བསྐྱོན་ན་ཡང་རོ། ཡང་ཕར་ཕྱོགས་དེ་ལ་སྡུག་ཅག་བྱེད་བསྡད་ཀྱི་འདུག་སོ་སོ་ལ་སྡུག་ཅག་བྱུང་དུས་ལ་ངུ་དེ་ར་ཕར་ཕྱོགས་ལ་ཡང་སྡུག་ཅག་འདྲ་འདྲ་བྱེད་ཀྱི་འདུག་ཧ་མ་གོ། ཁ་ཤས་ད་ལས་རྒྱུ་འབྲས་ད་མགོ་འཁོར་ཚུད་མི་འདུག་ཡ། ང་མིག་གིས་མང་པོ་མཐོང་མྱོང་། མི་ཁ་ཤས་ཧང་སང་གི་འདུག་དེ་འདྲའི་རིགས་ད་ར། འདྲ་སྐུ་འགྲོ་མཐོང་གི་འདུག་དངོས་གནས་ཁོ་ར་ཡ། གསོན་འདྲེ་མ་ལེགས་ར་གདོན་འདྲེ་འགྲོ་ར། མི་གཞན་པ་དེ་སྐྱོན་གཅིག་པོ་མཐོང་སོ་སོ་གི་སྐྱོན་མཐོང་གི་རོ་ཡ། ངས་ལབ་ས་སོ་སོ་ཨ་རག་གཏོང་གི་གཏོང་གི་ཕར་ཕྱོགས་དེ་རབ་སེ་རེད་ལབ་ནི་ར། ཨ་ནི་མིག་ལོ་དལ་ཚོགས་པ་ཡ་རབ་སེ་རྒན་གྱི་རབ་སེ་གཅིག་ལ་སྙིང་རྗེ་ཏི་སི་པེ་ཤ་མེད་རྒྱུ་ཅིག་ལ་ཡ་བེད་ཁོ་ར། ཁོ་སྡུག་པ་རེད། རིགས་སྡུག་པ་རེད། མཐོང་ཆུང་བྱས་ལ་སོགས་པ་གཅིག་ཡོད་ཡ། འོན་ཏེ་ཨེ་འདྲ་འགྲོ་ཅིག་ཆ་ཅི་སོ་ཡ། རབ་སེ་ཡང་པེ་ཤ་ཡོད་མཁན་དེ་ཚོ་ཡང་ཁོ་རང་ཚོ་ཏི་ཅིག་ཡག་ག་ཡིན་ནོག་འདུག་འགྲོ་ཨ། ཨེ་འདྲ་འགྲོ་ཅིག་ཡ། སྤྱི་ཚོགས་ཁོ་ར་ད་ད་ལྟ་འགྲོ་སྟངས་ཨེ་འདྲ་འགྲོ་ཆ་དེ་སྟ་དེ། སེམས་པ་སྐྱོ་ཡས་ཀྱི་གནས་ཚུལ་རེད་རོ། ད་ཡ་སྐད་ཆ་ཡར་སྐོར་མར་སྐོར་མང་པོ་འགྲོ་ཅིག་ཆ་སོ་ད་ང་རང་གི་ད་ཏི་ཅིག་ག་ད་རིང་ང་ཚོ་ཁྲོམ་སང་ཡང་བསྡུས་རེད་རོ། ད་སང་ཉིན་བེད་ཁོ་ར་ལྕགས་ཤོག་དེ་བསྡུས་བྱས་ཨ་ནི་ང་ཚོ་ལོག་འགྲོ་ཡ་རེད་ད་ནང་ལ་རོ། ཨ་ནི་འདི་ནས་ངས་བརྙན་ཐུང་ད་ཏི་ཅིག་སྣང་བ་སྐྱིད་པོ་འགྲོ་ངས་བཟོ་ཡས་ཀྱི་འབད་བརྩོན་བྱས་ཡ་རོ། ཨ་ནི་སྤྱིར་བཏང་ད་ག་རེ་ཆ་ནས་རོ། ཡག་པོ་ཡོང་ཡ་ཆེད་དུ་ཆག་སྒོ་རེ་དྲན་གྱི་འདུག་རོ། ཨ་ནི་ཁྱེད་རང་ཚོ་ཡོད་ར། ཨ་ནི་གཙོ་བོ་དེ་སེམས་པ་བཟང་པོ་བྱེད་ར། མི་ལ་དགྲ་གཏོང་གཏོང་འདི་འདྲ་མ་བྱེད། དངོས་གནས་ཁོ་ར་ར། ཨ་ནི་སྐུ་མདུན་གྱི་བཀའ་སློབ་ཅིག་ཕེབས་ཡོད་ད། ཨ་ནི་མི་འདི་འདྲའི་རིགས་ཁ་ཤས་ཀྱིས་བརྙས་བཅོས་བཏང་ཐུབ་ཚོད་བཏང་ཆོག་གི་ཤི་ཚར་དུས་ར། ཨ་ནི་ཏག་ཏག་རེད་ལབ་ཆོག་མི་དེ་ཤི་ནས་ཡག་པོ་བྱུང་ལབ་ཆོག་འདི་གིས་མི་ཚང་མ་ལ་གནོད་པ་སྐྱེལ་བསྡད་ཀྱི་རེད་ལབ་ཨེ་འདྲ་ཆགས་ཀྱི་རེད་ད། མི་དངོས་གནས་ཡག་པོ་བྱེད་པ་ལ་དངོས་གནས་ཕན་ཐོགས་མཁན་འཆམ་མཐུན་དང་འདི་འདྲའི་སྐད་ཆ་བཤད་མི་ཉམ་ཆུང་འདི་འདྲ་ཡོད་ན་ཁོ་ཤི་དུས་ཙམ་པ་ནི་མི་ཚང་མ་གིས་སྙིང་རྗེ་ལབ་ཆོག་མི་འདི་འདྲ་ཡག་པོ་ཅིག་ཡོད་ང་ཚོ་ཕངས་ལ་ལབ་ཆོག་སྐུ་མདུན་གྱི་བཀའ་ཅིག་ཡོད་རེད་ད། སྐྱབས་སེ་འོན་ཏེ་བདེན་པ་བདེན་ཉར་ད། ཨ་ནི། ར། མི་སུ་འདྲ་བྱས་ནས་སོ་སོ་ལ་ཡང་སབ་སི་ཀ་རའི་བར་ཡོད་དྲན་ར། ཨ་ནི་གཞན་ལ་དོན་མེད་ཀྱི་ད་སྙིང་རྗེ་སོ་སོ་ཁ་ལོར་དང་བརྙས་བཅོས་བྱས་དང་ཐུབ་ཚོད་བྱས་རིགས་དེ་འདྲ་མ་བྱེད་རོགས་བྱེད་ལན་ད་ངའི་རེ་བ་ཡིན་ར། སུ་འདྲ་བྱས་ནས་ར། ད་མགོ་ཚོས་ངེས་བྱས་ན་ར་མགོ་ཚོས་རོགས་བྱེད། མགོ་མ་ཚོས་ན་ད་མུ་མཐུད་འདི་བྱེད་རོགས་བྱེད། ད་ང་འགྲོ་ཡིན་ནས་ད་ཞེ་པོ་ཅིག་དོན་ཐུག་མ་ར་ད། རྟག་པ་ཡང་མི་དེ་ཚོ་སྙིང་རྗེ་ཡང་ངེད་ཀྱི་འདི་བྱེད་དུས་ཡང་ངེད་ཀྱི་སྐད་ཆ་གཅིག་མི་གཞན་པ་དེ་ལ་མ་བྱེད་ལབ་དུས་ར། མི་མང་པོ་ཅིག་ཡང་འདི་ལ་བིའུ་ཡག་པོ་རག་གི་ཡོད་ཟེར་ར། ཡང་མི་མང་པོ་ཅིག་ཡང་ལབ་ཡོད་ར། ཁོ་ཡང་བིའུ་ཆེད་དུ་བྱེད་རེད་ལབ་ད་སྙིང་རྗེ་ད་དེ་ངས་ལབ་ཡོད། ཡུ་ཊུབ་ནང་ང་ག་ཚོད་བརྙན་ཐུང་བཟོས་ན་ང་བིའུ་ཆེད་དུ་རང་བྱེད་ཀྱི་ཡོད་རེད་ད་མ་རེད། ང་རང་ངོས་འཛིན་བྱེད་ཀྱི་ད་གཞན་པ་ང་ཁ་ཆེན་བླུག་རེད། ཡུ་ཊུབ་ནང་ལ་བླུག་མ་ར་བླུག་མ་ར་ཡ། ཨ་ནི། མ་རེད། ཨ་ནི་ཨེཌ་འདི་ནི་ཨོན་རེད་ར། ཨ་ནི་ཏིས་ཏིས་སྤེ་ཤལ་ལི་རེད་ཡ། སྒོར་མོ་གཅིག་གཉིས་ལི་རེད་ད་འདི་ནས་ར། སྤེ་ཤལ་ཆེད་དུ་མ་རེད་ན་ང་རྫུན་མ་ར། འོན་ཏེ་ངེད་ཀྱི་ངོས་ལེན་བྱེད་ཤག་བར་ད། སྐད་ཆ་དངོས་གནས་གང་ཡིན་པ་དེ་ངོས་ལེན་བྱེད་ཤག་བར་ད། སྐད་ཆ་རྫུན་མ་བཤད་ཡང་སབ་སི་ཀ་རའི་བར་ལ་དེ་སེམས་པ་དགོས་ཡ་ཆེད་དུ་ཡ། ང་འདི་འདྲ་ཆེད་དུ་མེད་འདི་འདྲ་ཆེད་དུ་མེད་ལབ་ན་ཡང་ཏིས་ཅིག་ཡ། ཏིས་ཏིས་རྫུན་མ་ཞིག་སབ་སི་ཀ་རའི་བར་ད་ཁྱད་པར་ཡོད་མ་དྲང་པོ་ཞིག་ཅི་དང་ར། ཁྱོད་རང་བིའུ་སི་ཡུ་ཊུབ་ནང་སླེབས་ཚར་ན་ར། སབ་སི་ཀ་རའི་བར་ཁྱོད་རང་ཚོ་1000་བརྒལ་ཚར་ན་ར། བིའུ་སི་ཁྱོད་རང་འབུམ་འབུམ་ཡིན་ན་པེ་ཤ་མང་པོ་བཟོ་ཐུབ་རེད་ད། ང་ཚོ་འགྲོ་ན་སབ་སི་ཀ་རའི་བར་མང་པོ་རེད། བིའུ་སི་ཞེ་དྲག་ཡོད་མ་རེད་ད་དེང་སང་ར། ཨ་ནི་པེ་ཤ་ཡོད་མ་རེད་ལབ་ནས་འགྲིག་གོ་རེད་ད་ཞེ་དྲག་ཡོད། འོན་ཏེ་རེད་ད། ཨ་ནི་ར། སབ་སི་ཀ་རའི་བར་ཆེད་དུ་རེད་ལབ་ན་མ་རེད་ཟེར་ར། ད་མཐའ་མ་བིའུ་ཆེད་དུ་རུ་ཨེ་འདྲ་རུ་ཆགས་ཀྱི་འདུག་ར། ཨ་ནི་ད་ཨེ་འདྲ་རུ་ཆགས་སྟེ་སྐད་ཆ་ཡར་སྐོར་མར་སྐོར་ར། མཐའ་མ་དེ་དངོས་གནས་བར་ད་ཁྱོད་རང་ཚོ་གཙོ་བོ་དེ་ལས་ཀ་ག་རེ་བྱེད་ན་བྱ་བ་བཟང་པོ་བྱེད་རོགས་བྱེད་ར། ཨ་ནི་ལགས་སོ། ཁྱོད་རང་ཚོ་ག་རེ་བྱེད་ན་འོན་ཏེ་རག་གི་རེད་ད། ཨ་ནི་ཁྱོད་རང་ཚོ་ལས་ཀ་ཡག་ཅིག་ཚུར་སྡུག་པ་བྱུང་ཡ་འགྲོ་ཡོད་མ་རེད་ར། ཀུན་སློང་གཙང་མ་སྐོར་ཁ་ཤས་ལབ་ཡི་འདུག་ངེད་ཀྱི་ཕར་དཔེ་ཡག་པོ་ཕྱིན་ཚུར་སྡུག་ཅག་དཔེ་ཕྱིན་ལེ། ད་འདི་ཁྱོད་རང་ཚོ་ཀུན་སློང་གཙང་མ་མེད་ལྟར་ཁ་ཅིག་ན་ཕ་ཆོས་འདི་ལ་འདི་ཕྱིར་ཧ་ལས་རེད། ཁྱོད་རང་ཡུལ་ཅིག་ཤེས་སོ། That means ཁྱོད་བི་ཛི་ནེ་སི་བྱེད་རེད་ད། བི་ཛི་ནེ་སི་ཡོད། ཁ་ཅིག་ན་ཁྱོད་རང་གི་ཕར་རོགས་པ་བྱེད་དགོས་དེ་ཁྱོད་ཡག་ཕྱིན་ཕྱིན་མ་ནི་ཚུར་ལ་གཅིག་ཡང་འདི་ལས་གཅིག་པ་གཅིག་རྐྱང་བྱེད་ཡང་མིན་ན་འདི་ལས་ཆེ་བྱེད་ན་དྲན་བྱེད་འདི་འདྲས་ཀུན་སློང་འདི་འདྲས་ཁྱེད་ཅིག་བྱས་ཡོད་དུས། ཁྱོད་རང་གི་ཁ་ནས་ཚིག་དེ་འདི་འདྲས་ཐོན་གྱི་རེད། ཁྱོད་རང་གི་ཡོད། ངས་ད་འདི་འདྲས་ཡག་པོ་ཕྱིན་ཚུར་འདི་འདྲས་ཕྱིན་ལས་བྱོས། འདི་མི་ཡག་པོ་མེད་པའི་རྟགས་མཚན་ཅིག་སྟོན་ཚར་ད་ར། ཁ་ཤས་ཀྱི་ཨེ་འདྲ་ལབ་མཁན་མང་པོ་ཡོད་ན་ར། ཁྱོད་རང་ཚོ་སོ་སོ་བསམ་བློ་གནང་ར། ཁྱོད་རང་ཚོ་ཀུན་སློང་ཁོ་ན་ཕ་ཆོས་འདི་ལ་ཕན་ཡས་ཀྱི་ལས་ཀ་བྱེད་ན་སྐད་ཆ་འདི་འདྲ་ཚིག་སྐོར་ཤེས་ཀྱི་མ་ར། མི་སུ་འདྲ་བྱེད་ནས་ར། ཨ་ནི་ར། ངས་འདི་བྱས་ངས་འདི་བྱས་ལབ་ཅིག་དྲན་གྱི་མ་ར། ལོ་རྒྱུས་འདི་ཚོ་དྲན་གྱི་མ་ར། ཨེ་འདྲ་འདུག་ཅིག་རེད་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དོན་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།